ཚོ་ཚུར་སླེབས་ད། སེམས་སི་ཁང་ད་འགྲོ་ད་འགྲོ། ཨོ་ལ་དེ། ང་དེ་འཚང་ཁ་ཤ་དེ་གསུམ་འདུག་ཞིམ་པ་ཞིག་འདུག་ད་ང་ཚོ་མའི་སོར་སླེབས་སོང་ང་། འཚང་ཁ་ཞིག་འདུག་ཟ་ཁང་ཞིམ་པ་ཞིག་ན་ད་དེ་ཡོད། ཟ་ཁང་ཞིམ་པ་ཞིག་ན་ལ་འགྲོ་དེ་ཡོད། མའི་སོར་ཅན་སི་ཁང་ཡོད་ཚུར་ཁྲིད་ལ་སོང་། ཨོ། དེ་ཟ་ཁང་ཞིག་འདུག་འོ་ན་འགྲོ། ཨོ་ད་ད། ཤ་མེད་ཟ་ཁང་ཞིག་པ་སངས་ལགས་གཉིས་ཤ་མེད་ར། པཱ་ལགས་དང་བུ་ལས་དེ་ཞིག་སྟབས་བདེ་ཧ་ན། མའི་སོར་སླེབས་སོང་། ཟ་ཁང་གཙང་མ་རུ་ཞིག་དེ་འདི་འཚང་ཁ། Tomato rice, tomato ཅིག་ཞོམ་ཅིག་པ་སངས་ལགས་ང་། Yeah, thank you. ཆ་ར་སོ་ང་ཚོ་ཕོར་པ་སྙིང་རྗེ་མོ་ཞིག་ནང་ཞུ་ར། བསམ་ལ་ནང་ས་ཞིམ་པོ་དེ་བྱས། བསམ་ལ་ཞལ་ལག་སྤྲོ་པོ་ཞིག་ཡོད་ཟེར། སྤྲོ་པོ་སྤྲོ་པོ། ཁ་མ་ཁ་མ་ཁ་མ། འོ་ཏོ་ར་ནི་ག་ཅིག་ཞིམ་པོ་འདུག་ཤ་མེད་ནི་ཞིམ་པོ་དེ། ཤ་མེད་ནི་ཞིམ་པོ་དེ། ད་ང་ཚོ་སྤྱན་གཟིགས་ཁང་ནང་འགྲོ་ཡིན་ད། མའི་སོར་ཛུ་ན་སྐད་གྲགས་ཆེ། མའི་སོར་ཛུ། ང་ཚོ་ད་ལྟ་ལ་དེ་ཕྱག་བསིལ་ཞུ་ཞིག་ལག་པ་བཀྲུས་ཏེ་ཤ་མ་ཡག་ལ། ང་ཚོ་སླེབས་སོང་ཛུ། ནི་ཡང་ག་འགྲོ་ས་ང་ནས་དང་ཡང་ནི་ཡང་ག་འདི་རེད། ཊི་ཀེ་ཊི་ཉོས་སུ་ཤ་པ་སེ་ཉོས་སུ། ས་མ་ཉོས་ཞུ་ཞིག་ང་ཚོ་མའི་སོར་ཛུ་སླེབས་ད། སྤྱན་གཟིགས་ཁང་ད་འགྲོ་ཡ་ད་འགྲོ། ཡེ་སུ་པར་མེན། ད་འགྲོ་ཡ་ད་ནང་ལོགས། ཝ། ཛུ་འགྲོ་ཤི། ཨོ། ཧུ་ཧུ། Madam, bottle sticker ಹಾಕ್ಸ್ಕೊಳ್ಳಿ. ད་ཆུ་འཁྱེར་ཆོག་མ་རེད་ས་བོ་ཊལ། ཨ་ལེ། དེ། ಇದು 10 ರುಪೀಸ್ ಕೊಡಿ ಮೇಡಮ್. ಔಟ್ ಕೇಸ್ ಮೇ refund money. Butter. སྒོར་མོ་10་དེ་ཅའོ་དེ། རྗེས་ལ་བོ་ཊལ་ཁ་ཅིག་ར་སྟོང་པ། ཨ་ལེ། ཨ་ལེ་ལེ། ང་ཚོའི་སྟོབས་ལྡན་ལ་ས་བཀྲ་ཅིག་ཤོར་ད། ཆེན་པོ་དོ། རྒྱ་ཆེན་པོ་དཔེ་དང་མ་དོ། སེམས་ཅན་དང་པོ། ཕུད་གཅིག་དོད་དོ་པ་སང་། ཆ་མ་གི། ཆ་སེམས་ཚོ་ཞིག་ཨ་མ་གི། སྟོབས་རྒྱ་ཐུང་དེ། Great Indian Hornbill. ཨ་ལེ་འུག་པ། ག་ནི། འདི་ཀྲུང་ཀྲུང་དུ་ཀྲུང་ཀྲུང་། བྱ་དེ་ཀྲུང་ཀྲུང་མངར་མོ། ཤག་ཚ་ང་ལ་ཡ་ད་ལ་ཆེ། སྙིང་རྗེ་མོ་ཞིག་ཏུ། ཆེན་པོ་ཞིག་རག་ཏུ་དེ། ཝའོ། སྙིང་རྗེ་མོ་ཞིག་ཏུ། འདྲ་མིན་ལྟ་ཡ་འདུག་ད། སྐྱིད་ཤོས་ཤིག་ཏུ་སེམས་པ་སྐྱིད་པོ་ཞིག་ཏུ་དེ་ལས་ར། ཉི་མ་ནས་སླེབས་འོ་སླེབས་འོ་བསམ་སླེབས་བྱས་ར་པ་སངས་ལ་ནང་མི་མཉམ་དུ་སླེབས་པ། དེ་སུང་ཤུ། རེད། དེ་ཡང་བྱ་ཁྱེད་ཚ་ཨ་མ་ཀེ་པ་ས་ཆེ་ལ་དེ་ཅི་དེ་ཆེན་པོ་བེད་ད། ཁ་ལག་མ་སྤྲད་ལན་ཆི་ཤི། ཅིམ་ཤི་ཏུ་ད། ཨ་ལེ། ཝའོ་སྙིང་རྗེ་ལ། སྤུ་གུ་འགྲམ་ལས་ཡིན་ཟེར་ད་སྤུ་གུ་ཆུང་ཆུང་ཞིག་ཏུ། ཝའོ། ཆེ་ལ་ད། སྙིང་རྗེ། ལྕགས་ན་བཅུ་ཤ་ར། དེ་གཅིན་པ་དང་། གཅིན་དང་ཟེར། བཙོག་པ་དང་། གཙང་དང་པ་ཡིན། སྙིང་རྗེ་ར་ཆུ་བཙོང་ཁང་ན་བཅུ་ཤ་ར། ཆེ་ལ་ར། འདི་གཏོང་མྱོང་མེད་འོན། ཆ་དེ་འདྲ། རྒན་གོག་འགྲོ་ཡིན་ཟེར། ལྟད་མོ་ཆེན་པོ་བསྡད་པ་སོང་། ཝའོ། རྐང་པ་རིང་གི་ལ་ར། ད་དེའི་ཧིན་ཇི་འགྲོ་ཡོད་མ་རེད་ད། སྙིང་རྗེ། ཆུ་ཤར་ཀོ་རེ་ཀོ་རན་ཊིན་ར་ཁོང་ཚོ་མི་ཚང་ས། ལའིཕ་ཊའིམ། ཟུར་བཀག་ཀེ་ཨི་གལ། བྱ་ཁོ། ཨ་ཆར་དུ། ས་ཆ་ཆེན་པོ་བེད་ད་སྤུ་གུ་རྒྱུགས་སི། ཆོབ། ཏོ། ནས་མ་ཚང་མ་ནས་ཚོ་རིགས་རེད་དོ། ནས་ཚོ་དཀར་པོ་ཞིག་ཏུ་དེ། ཨ་ལ། སྙིང་རྗེ། སེ་བ་ཤ་ཐུང་། ཌེ་ཊིང་རེད་ཌེ་ཊིང་། མོ་གེ། ཨ་མ་སྙིང་རྗེ། ཨ་ཤི་ཨ་ཀ་གོ་ཏ་སི། ཨ་འདིར་ཤི་ད་ང་ཚོ། ལུང་པ་ག་རེ་ཡིན། South America ནས། ཕ་གི་ལ་གཉིས་འདུག་ཝའོ་ད་ང་ཚོ་གཟིག་ཡོད་དེ་ལས། ང་ཚོ་གི་ཤིང་ནགས་རྒྱབ་ལ་གཟིག་ཡོད་ལ་གོ་ད། རེད། ཨ་མ་གི། རེད་དེ་འདྲ། གླིང་འདི་ནང་། ནང་དེ་ཚོ་གླིང་མ་རེད། ཤིང་སྡོང་འདི་འདྲ་ག་ལ་འཛེག་ར། ཨ་འགྲོ་ཤེས་རེད། དེ་ཨ། གང་འདི་ཆོ་མེད་འདི་གམ་འདུག་ཨོ་འདུག་ལྟད་མོ་ཆེན་པོ་དེ། གཟིག་དེ་གཟིག་དེ། དོ། དོ། ལན་རྒྱ་ད། ཆུང་ཇ་བར་རྒྱ་ད་ཤི། ཨ་ཅེ་ཀྲོ་ཤི་ནེ་པ་ཆི། བར་རྒྱ་ད་ཤི། ཨོ་ཀེ། ཏག་ཤི་ཏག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 ་ཤི་དོ་ཡ་ཏག་ར། མཐོང་མ་སོང་། ཨོ་ཕི་ན་མོ་སིང་ཟུག་ཞིག་འདུག་གི། སི་པའི་ཌར་མེན་ཡོད་རེད། ང་ཚོ་སྤྲེའུ་དང་བྱ་དེ་ལྟ་ཚར་ཡིན་པ་ནས་མར་འགྲོ། སེམས་ཅན་འདྲ་མི་འདྲ་ཞིག་འདུག་ལྟད་མོ་ཆེན་པོ་ཞིག་འདུག་པས། སེམས་ཅན་དེ་མིང་གང་གཡག་སྤུ་མེད་རྒྱུ་འགྲོ་ཞིག་འདུག་ཞེ་ལྟ་དེ་ཤོང་ཨ། བུ་མོ་འདི་ཀོ་རེན་ལེ་ཟེར། ཀོ་རེན་ཅག་ཡག་ཐུབ་དེ། གཡག་སྤུ་མེད་རྒྱུ་ལས་དེ་ཏོ། གཡག་སྤུ་ཕིན་ས་ཆེ། གཡག་འདྲ་བོ་ཞིག་འདུག་ར་གཟུགས་སྟོབས་དེ་ཚོ། སྐྱིད་ཤོས་ཤིག་འདུག་དེ། མུ་མཐུད་ནས་འགྲོ་ཡིན་ད། ཐུབ་བསྟན་ལགས། གར་དུ་དེ་ལ་གར་དུ། གཅིག་པ་གཅིག་རྐྱང་འདུག་ནང་གཅིག་པུ་འདུག་ལ་ཟེར། གོམ་པ་རྒྱག་སྙིང་མ་བྲོ་ན་མ་བྲོ་འདུག་ཨ་མ་སེམས་ཅན་དེ་ཞིག་དེ། དེ་ག་ད་འཐུང་གི་མི་འདུག་ག་ཡལ་ག་ང་ལ། ཨ་ལས་འདུག་ཆུ་ང་ལ་དེ་ལྟར་ཆེ་ཡང་རུ། ཨ་མ་ཀེ་ཞུ་ཆེན་པོ་དང་། ཨ་མ་བ་ཞུ་བྲོས་ཐུབ་ད་ཡིན། ཨེ་མ་ཇི་རཱཕ་ཆེ་ལགས་ཆེ། ཟླ་བ་འགྲོ་འདི། ཟླ་བ་བཀྲ་ལ་ས་ཆེ། ཟླ་བ་གང་འདི་ལས་ད་ཞིག་ཅོ་ཅོ། ཅོ་ཅོ་ལ། དེ་ཏོ། གཉིས་སུ་ཨང་། ཆུམ་རྒྱ་རྒྱབ། ཏ་ཏ་ཏ་དེ་ན་ཏ་དེ་ཧ། ཏོ་དེ་དེ་ཅོ་ཅོ་ཟླ་བ་དེ། ཅོ་ཟླ་བ་ཅོ་ཟླ་བ་ཧའི་ལོ། ཅོ་ཟླ་བ་ཨ་ལོ། ཆུ་ཟེར། ཨ་ཤ་ཏོ། ཟླ་བ་ལ་དེ། ཨ་ཡ་ཤི་ཆོར་ཤི། སྙིང་རྗེ་མོ་སུ་ཤི། ཅ། དེ་ལ་ཡང་གཅིག་བཟོས་དེ་སུ་ར། གང་ཞིག་ད། དུ། དེ། ཏིང་། དངོས་གནས་ཡིན་ཟེར་ད་པ་སང་། ཡོ། དངོས་གནས་རེད་ཤི་གུ་ཅོ། ཝའོ། ད། སྙིང་རྗེ་ད། བཙོན་པ་ར་ཁོང་ཚོ། ཅོ་ཟླ་བ་དངོས་གནས་བསྡད་འདུག་བས། ཅོ་ཟླ་བ། ཅོ་ཟླ་བ་ཅོ་ཤི། ཚེ་ཟ་དེ་ཤི་པ་ས། ཨམ་ཆི་ཏ་ར་ཚེ་ཟ་ལ། ཨམ་ཆི་ཏ་ར་ཚེ་ཨམ་ཆི་ཏ་ར་ཚེ་ཟ་ཚེ་ཟ་དེ་ཤི། ཨ་མ་ལགས་ལ། སྟོབས་ལྡན་ག་འདྲ་བསྡད་དོ། ཨ་ལགས་དང་ཨ་མ་ལགས་གད་མོ་རིལ་ཏེ་ཤི། དེ་ཡར་ལངས་ལ་ཟེར། དེ་ད་ཁྱེད་འགྲོ་ལ་ཟེར། ཁྱོད་ནང་ལོགས་བླུག་གི་ལ་ས་མཉམ་དུ་ལ། ཁྱོད་འདྲ་བོ་འདུག་ས། ཁྱོད་མི་རྒྱུད་འདྲ་བོ་དང་ནང་ལོགས་བླུག་གི་ཡིན་ད་ས། སྙིང་རྗེ་ལ། ད་ཡར་ལངས་འདི་མ་བྱེད། ད་མ་དེ་ད་འདི་ག་མི་ཚང་མ་རྐང་པ་བཞག་འོ་ར། ཨ་ག་ཆེ་ད། གོ་ལོ་ཀ་ག་ཆ་གི་ར་ཁྱོད་རང་དེ་ཆེན་པོ་ནས་ད། ལག་པ་མ་འཆང་དཔེ་དང་ལག་པ་མ་འཆང་བ་པོ་དཔེ་དང་ད་ཁོ་དེ་ནས་དེ། གྲོད་ཁོག་ཆེན་པོ་འདུག་པ་སང་ད། རེད་ཤི་ཁ་པར་ཤི་ན་ཚ། ཁ་པར་ཤི་ན་ཅིག་པ་རེད། ཉི་མ་ཉི་མ་ང་ཚོ་མེས་པོ་སྤྲེའུ་རེད་ཟེར་ཏེ། འདི་ store and kitchen ཐབ་ཚང་ཡིན་ཟེར། སེམས་ཅན་ག་ལ་ཆེ་ཟེར། ཐབ་ཚང་། ཁོང་ཚོས་ཀྱི་དེ་སྨན་ཁང་ཡིན་ཟེར། ཨ་ལེ། Surgery unit and zoo hospital. སེམས་ཅན་སྨན་ཁང་། འདུག་འདུག་གཙང་མ་གཙང་མ་འདུག་ར། ཁོས་སེམས་ཅན་ཞིག་མཐོང་། ཁོ་རང་རྫུན་ལྟ་ག་འགྲོ་སོ་ཆེ། Zebra. Zebra. རྫ། རྫ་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 རྫ། དཀར་པོ་དང་། འདི་རྒྱལ་བ། Black. ནག་པོ། ཁྲ་ཁྲ་པ་ཁྲ་རེད་ལབ། ཁྲ་ཁྲ་པ་ཁྲ་དཀར་ནག་ཛི་བྲ། འདི་འགྲོ་པོ་ཆགས་ཡོད་མ་རེད། ད་ང་ཚོ་ཛི་བྲ་ཡོད་དེ་ལས་སེམས་ཅན་ཁྲ་ཁྲ་པ་ཁྲ་ཡོད་དེ། དེ་ནས་མ་བྲོས་ཤི། དེ་རིང་བྲོས་ཟེར་ཞུ་བས་དེ་རིང་ད་ཧོང་ཀོང་གོན་སྟབས་ཡ་ཤི། ཧོང་ཀོང་ཏིག་ཏོག་ཏོག་གོན་ཉ་ཡ་ད། མང་པོ་དང་། ཨ་མ་གི་མང་། མང་པོ་དང་རེད། སེམས་ཅན་མང་པོ་འདུག་ལོ། ག་ཚོད་འདུག་གྲངས་ཀ་ཤེས་ད། གྲངས་ཀ་ཤེས་ད་གྲངས་ཀ་ཤེས་ད། གཅིག་གཉིས། གསུམ། ཕ་གི་ལ་གཅིག་ལྔ་འདུག་ལྔ་འདུག་དྲུག་འདུག་གྲངས་ཀ་ཤེས། གཅིག་གཉིས་གསུམ། གཅིག་གཉིས་གསུམ་བཞི་ལ་གྲངས་ཀ་ཤེས་ད། མང་པོ་འདུག་ལྔ་འདུག་ཨོ་སི་ཏི་རེད། ད་འགྲོ། ཨ་མ་ལོ་ད། ཨ་ན་ང་གོམ་པ་ག་འདྲ་བྱེད་འོ་རེད། ང་ལོག་ཅིག་ལྟ་བས། ཡ་ད་ལེ་རེད། ད་ལོ། ཐང་ཆེན་སི་རེད། ཨ་ཕ་རྒྱ་ལོ་ཁྱེར། ཨ་ཕ་རྒྱ་ལོ་ཁྱེར། ཨ་ཕ་སྦྱིན་པ་ལ་ཁྱེར། ཨ་ཕ་སྦྱིན་པ། ཞྭ་མོ་ཉ། ཞྭ་མོ་ཉ། One, two, three. ད་ཞྭ་མོ་ཁོས། ད་ཨ་ཕ་ཉག་སི། ཆེན་པོ་པེ་ད་འོང་དེ། ད་ཁྱེད་རང་ཅི་ཤེས་ཤིག་གིས། ཨ་མ་སྟོབས་ལྡན་ལ། སྙིང་རྗེ་ད། སི་ཊེ་རེ་སི་བྱེད་ཀྱི་རྩ་ནར་རྩ་ནར། ཨམ་ཆི་ཏཱ་ར་ལགས་གསུང་རྒྱུ། ང་ཚོ་ནང་མི་སྐོར་ལེན་སྲིད་ད། ད་ལྟ་དེ་ནང་དེ་ཅི་ལྟར་ལས་དེར་ཤི། སེམས་ཅན་མགྱོགས་ཤོས་དེ་ར། ཨ་ལེ་སྟེ་ཨ་སམ་ལ་ལེ་ཡིན་ཟེར་བ་ཇོ། Southern rhino། སེམས་ཅན་དེ། ག་ལ་རའི་ནོ་ག་ལ་བོད་སྐད་ན། Rhinoceros. རའི་ནོ་སོར། འོ་ད་སེ་རུ། ཚོ་ལོ་སེ་རུ་ལ་རེད། འོ་དེ་ར། ཨ་ལེ་ཨ་ལེ། ཨ་མ་ཆེན་པོ་བེ་དོ་ར། ཁོང་ཚོ་ས་ཆ་ཆེན་པོ་དོ་ཀིམ་དོ་དོ་གི། ད་རའི་ནོ་མཐོང་སོང་ད་ང་ཚོ། ཨིན་སི་ཊ་ར་ཅིག་མཐོང་སོང་། ཨ་ལེ། གཟུགས་པོ་ཧང་སང་མ་སལ་རེད་ལ། གོ་ཞུ་ཡིན་ན། རྒྱགས་པ་མ་རེད་ས། ཨ་ལེ། ཚང་མ་མ་སལ། ཁོ་རང་སེམས་ཅན་རང་ཡིན་ཟེར་ར། གཟུགས་པོ་ཚང་མ་མ་སལ་བཟོས་རྒྱུ་ཡིན་ཟེར། ཕེཊ་ཞེ་དྲག་མེད་ཟེར། ཨ་ལེ། རྫིག་པོ་ཏོག་གི་གཏོང་། དེང་སང་བོད་པ་ནི་ཚོ་ཚང་མ་མ་སལ་ཡོད་རྒྱུ་ཟེར་བ། རའི་ནོ་རོ་ཆ་ཡ་ཇོ། ཝའོ། ཝའོ། ཀི་ཧི་ཧི་ལ་ནི། མ་སལ་ཟེར་ན་ར་རའི་ནོ་རོ་ཆ་རེད་ལ། རེད། ཀི་ཧི་ཧི། ཁྱི་རི་ཁྱི་ཟེར། དེ་བྱས་དེ་ཡིན་ན་ཡག་པོ་ཞིག་ལ་སྤུ་གུ་བླུགས་ས། ད་ཁོ་ཐང་ཤིང་། སེམས་ཅན་དེ། སྟོབས་ལྡན་མགྱོགས་པོ་ཡོད། མགྱོགས་པོ་ཡོད། ཨ་མ་རྒྱ་བུ་མོ་སྙིང་རྗེ་མོ་ཞེ་པོ་ཅིག་སླེབས་ཤག་དེ་དུག་ལོག་ཞིག་དེ། སྙིང་རྗེ་མོ་ཞེ་པོ་གོན་ཤག་མགོ་ཏིང་ཏོག་ཏོ་གོན། སིན་ཌི་ཡ་ཆགས་ཤག་མ། ಅಲ್ಲಿ ನೋಡಿ, ಹಿಂಗೆ ವಾಪಸ್ ಈ ರೈಟ್ ಸೈಡ್ ಅಲ್ಲಿ ಚೀತಾ ಐತೆ, ಈ ಕಡೆ ರೈನೋ ಐತೆ ನೋಡಿ. ವಾಪಸ್ ಬನ್ನಿ ಹಿಂಗೆ. ಇಷ್ಟು ಇದೆಲ್ಲ ಬಂದು ಈ ಕಡೆ ಬರುತ್ತೆ. ಇವಾಗ ನೀವು ನೋಡಿರೋದು ಬರೀ 25%, ಇನ್ನೂ 75% ಇದೆ. ನೋಡ್ಬೇಕಾ? ಆ ಕಡೆ ಹೋಗಿ ಚೀತಾ ರೈನೋ ಇದೆ, ನೋಡ್ಕೊಂಡ್ ಬನ್ನಿ. ಹೋಗ್ ನೋಡ್ರಿ, ರಿಟರ್ನ್ ಬನ್ನಿ. ಒಂದು ದಿನ ಎಷ್ಟು ಟೈಮ್ ನೀವು ಹೇಳ್ತಾ ಇರ್ಬೇಕು. ಈ ತರ ಹೇಳಿ ಕಳಿಸ್ಲಿಲ್ಲ ಅಂದ್ರೆ ಪ್ರಾಣಿಗಳೇ ಇಲ್ಲ ಅಲ್ಲಿ, ಯಾವ್ದು ನೋಡ್ಲೇ ಇಲ್ಲ ಅಂತ. ಅದಕ್ಕೆ ಹೇಳಿ ನಿಂತು ತೋರ್ಸಿ. ಕರೆಕ್ಟ್, ಕರೆಕ್ಟ್, ಹೇಳಿಲ್ಲ ಆಗಲ್ಲ. ಕೆಲವ್ರು ಹಂಗಂತಾರೆ, ಅಲ್ಲೇನು ಯಾವ್ದು ಪ್ರಾಣಿಗಳೇ ಇರ್ಲಿಲ್ಲ, 100 ರೂಪಾಯಿ ಕೊಟ್ವಿ, ಏನೂ ಇಲ್ಲ ಅಂತಾರೆ. ಅದಕ್ಕೆ ಎಲ್ಲೆಲ್ಲಿ 775 ལྟ་ལྷག་ཡོད་རེད་ས། ཁོས་ཅི་ཏ་དང་རའི་ནོ་དེ་ལ་ཡོད་རེད་ལ་ལ་དེ་ཡོད་དོ། ཁྱོད་རྟག་པར་ལ་དེ་ཡོད་ཨ་ལ་ནོ་ལ། མ་ལ་ན་ར་ཁ་ཕྱིར་ལ་ལ་བ། ཁོ་ཚོས་དངུལ་དེ་འདྲས་སྤྲད་སེམས་ཅན་ནི་ཅི་མི་འདུག་ལབ་རེད་ས། ག་ལ་ན་དེ་ནི་ཕ་ཡང་ལྟ་རང་མ་ར། ཆེ་འགྲོ་ར་རའི་ནོ་མཐོང་མ་སོང་འགྲོ་ལབ་ར་འོང་ཕྱིན་ནས་ནི་ཁོས་རྟག་པར་ལ་དེ་འོ་རེད་ས། ಹೇಳ್ತಾ ಇರ್ಬೇಕು, ನೀರು ಕೊಡ್ಬೇಕು, ಎಲ್ಲಿ ನೀರು? ಮುಂದೆ ಐತೆ ಮೇಡಮ್, ಈಗ ಅರ್ಜೆಂಟ್ ಬೇಕು ಅಂದ್ರೆ ಇದಕ್ಕೆ ಹೋಗ್ತೀನಿ. ಇಲ್ಲ, ನನ್ಗೆ ಇಲ್ಲ, ನೀವು. ನಾನು ತಗೊಂಡ್ಬಂದಿಟ್ಟಿದ್ದೀನಿ. ಇದೆಯಾ ಅಲ್ಲ? ಮುಂದೆ ಇದೆ madam, RO water ಮುಂದೆ ಐತೆ. ಹಾಂ ಹಾಂ ಆಯಿತು. ನೀರು ಕೊಡಬೇಕಲ್ಲ, ಇಷ್ಟು ಸುಸ್ತಾಗ್ತಾರೆ ನೀವು, ಅದು ಸ್ಟ್ಯಾಂಡ್ ಮಾಡಿ ಇರಬೇಕಲ್ಲವಾ? ಕೊಸ ಚು ಚು ಯಾಂಗ್ಸೆ. ಹೇಳ್ಲೇಬೇಕು, ಹೇಳಿಲ್ಲ ಅಂದ್ರೆ ಅಲ್ಲೋಗಿ ಅಯ್ಯೋ ಪ್ರಾಣಿಗಳೇ ಯಾವ್ದು ಇರ್ಲಿಲ್ಲ, ನಾವ್ ಯಾವ್ದು ಪ್ರಾಣಿನೇ ನೋಡ್ಲಿಲ್ಲ ಅಂತಾರೆ. ಅದಕ್ಕೆ ಈ ಕಡೆ ಇಂತಿಂತ ಪ್ರಾಣಿ ಇದೆ, ಹೋಗಿ ನೋಡಿ ಅಂತ. ಕರೆಕ್ಟ್. ಅದು ಚೀತಾ ಚೆನ್ನಾಗಿದೆಲ್ಲ, ಅದು ಪಕ್ಷಿ, ಅದು ರೈನೋಗೆ ಚೆನ್ನಾಗಿದೆ, ನೋಡ್ಕೊಂಡ್. ಕೆಲವ್ರು ಹೋಗಲ್ಲ ಮೇಡಮ್, ಹೇಳ್ತೀವಿ ಹಂಗು ಅಂತ ಹೋಗ್ತಾರೆ, ನಡೆಯಕ್ಕಾಗಲ್ಲ, ಕಾಲ್ ನೋವಿದೆ, ರಿಟರ್ನ್ ಹೋಗ್ತಾರೆ. ಆಯ್ತಾಯ್ತು. ಹಂಗಿದೆ ಮೇಡಮ್. ಇನ್ನೂ ಜಾಸ್ತಿ, ಇನ್ನೂ 75% ಪ್ರಾಣಿ ಇದೆ ಮೇಡಮ್ ಈ ಕಡೆ ಎಲ್ಲ ಇದೆ ನೋಡಿ. ಆಯ್ತಾಯ್ತು. ಏನಂದ್ರೆ ಒಂದ್ ಸ್ವಲ್ಪ ನಿಧಾನಕ್ಕೆ ನೋಡ್ಬೇಕು ಕ್ಲೀನಾಗಿ. ಒಂದ್ ಸೈಡ್ ಅಲ್ಲಿ ಎಲ್ಲೋ ಕೂತಿರ್ತವೆ, ಸಡನ್ ಆಗಿ ಹೋದಾಗ ಕಾಣಲ್ಲ, ವೆಯ್ಟ್ ಮಾಡ್ಬೇಕು. ಕೆಲವ್ರು ವೆಯ್ಟ್ ಮಾಡಲ್ಲ. ಅಲ್ಲಿ ಹಿಂಗಂದ್ ಇಲ್ಲ ಸರ್, ಈ ಕಡೆ ಚೀತಾ ರೈನೋ ಐತೆ, ಹೋಗಿ ಅಲ್ಲಿ ಮುಂದೆ ಚೀತಾ ರೈನೋ ನೋಡಿ ವಾಪಸ್ ಬನ್ನಿ ಹಿಂಗೆ. ಅಲ್ಲಿ ನೋಡಿ ಹಿಂಗೆ ರಿಟರ್ನ್ ಬನ್ನಿ. ನಿಮ್ಮ ನೀವು ರಾತ್ರಿ ಮಲ್ಕೊಂತಾರೆ, ಅದು ಚೀತಾ ರೈನೋ ಇದೆ, ಮಲ್ಕೊಂಡು ಚೀತಾ ರೈನೋ ಇದೆ. ಮನೇಲಿ. ཁོ་གཉིས་ཀྱིས་མ་འདི་ཤོར་རེ་ཅོ། ಮನೇಲಿ ಏನು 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 ಅಂತಾರೆ ಆಮೇಲೆ. ಆಯ್ತು. ಕೆಲವು ಟೈಮಲ್ಲಿ ಹಂಗೆ ಆಗುತ್ತೆ ಮೇಡಮ್. ಮಲಗಿದ್ದಾಗ ಏನ್ ಮಾತಾಡಿರ್ತೀವಿ ಅದೇ ಆಗುತ್ತೆ. ಸರ್, ಅಲ್ಲಿ ಚೀತಾ ರೈನೋ ನೋಡಿ ಬನ್ನಿ, ನೋಡಿ ಬಂದು ಈ ಕಡೆ ಹೋಗಿ ಹಂಗೆ ಬಂದ್ರೆ ಮುಂದೆ ಎಕ್ಸಿಟ್. ಎಕ್ಸಿಟ್ ಇನ್ನೂ 75% ಅನಿಮಲ್ಸ್ ನೋಡೋದಿದೆ, ನೀವು 25% ನೋಡಿದ್ರಿ ಇವಾಗ ಅಷ್ಟೇ, ಇನ್ನೂ ಇದೆ. ಹೊಸ. ಆಯಿತು, ಹೋಗಿ ಬರ್ತೀನಿ. ཧ་ལ་སླ་བ། སེམས་ཅན་ངས་ཁྱོད་རྟག་པར་ལབ་དེ་དང་ལ་སེམས་མི་དེ་ཚོ་དངུལ་སྤྲད་ར་སེམས་ཅན་ལྟ་ཡ་རག་མ་སོང་ལབ་གི་རེད་ས། ཨ་ནི་སེམས་ཅན་ཚང་མ་མ་ལྟ་ཁ་ཤས་ད་སྙིང་རྗེ་རྐང་པ་ན་གོ་ར་ཁེ་ཡོད་མ་རེད་ས། ཨ་ནི་ཛུ་ནང་སླེབས་དུས་ག་ལེ་ག་ལེ་ངལ་གསོ་རྒྱག་གི་རྒྱག་གི་ལྟ་ཡ་རེད་ལ། ཨ་ནི་ཁ་ཤས་མགྱོགས་པོ་མགྱོགས་པོ་འགྲོ་རྐང་པ་ན་འགྲོ་བྱེད་ཀྱི་འདུག་ཨ་ས། ཨ་ནི། ངས་ཁྱོད་ཡང་སེ་ཡང་སེ་འདི་རང་ལབ་བསྡད་འོ་ད་ལ་སོང་མ་ལ་རང་ལ་རེད་ལབ་འོ་རེད་ས། ཨ་ནི་ད་ཁྱོད་དགོང་དག་ཉལ་དུས་སྐབས་སུ་ལས་ཁ་ནས་ཐོན་གྱི་ཡོད་ད་ལས་ཅི་ད་ར་ཡིན་ནོ་ཅི་ད་འོ་མཚམས་མཚམས་ཡོང་གི་འདུག་ལ་སྐོ་ཡ། ཨ་འདྲ་རོ་ལ་སྐོ་ཡ། ཨ་ནི་འདི་རང་རེད། ཨ་ནི་གཞན་པ་ཁྱོད་ལས་ཀ་ཡག་པོ་བྱེད་ཀྱི་འདུག་ཁྱོད། དེ་ལས་ཅིག་ལྟ་ཡོད་རེད་ས། དེ་ལྟ་ལ་ས། ಆಯ್ತು, ಆಯ್ತು, ಆಯ್ತು. ཛི་བྲ་ལྟ། ཨ་ནི་ཁྱོད་ཆུ་ཡང་སེ་ཡང་སེ་བཏུང་དགོས་རེད་ལབ་པ། ཐང་ཆད་དོ། ཡར་ལངས་འདུག་དོ་ནོ་ལ་ས་ར། ཡང་ངེད་ཀྱི་ཆུ་སྤྲད་ད་ལ་རེད་ས་མི་ས་ར། ཨར་ཇེན་དགོས་ན་ང་འདི་ཡོད། ངས་སྤྲད་འོ་ལ་ཡ་ཅོ། ང་མ་རེད། རང་བཏུང་དགོས་རེད་ལབ་པ། འོ་ང་བཏུང་གི་ཡོད་ལ་ས། བོ་ཊོལ་ག་ཚོད་ན་ཅིག་ཡོད་ས། བཏུང་གི་ཡོད་ས་ཆུ། མི་རྒྱུ་མ་ཚེག་ཚེག་ཡག་པོ་ཞིག་འདུག་ར་སྙིང་རྗེ། ཁ་ཤས་ནི་ཉོག་པོ་ར། ཁོ་ནི་ཡང་སེ་ཡང་སེ་ཚང་མ་ལ་ཐོ་ཆིག་ད། ད་ང་གཉིས་ལ་ཞོར་དེ་ལ་དེ། དེ་ལྟ་སི། ཛི་བྲ། དེ་རིང་རྩྭ་གཙང་མ་བཟོ་ཡག་དུས་ཚོད་སུ་དེ་སྟབས་བདེ་ཞིག Wow, གཟུགས་པོ་བདེ་ལ། Wow. ཨ་མ་ཆུ་ཞིག་བཏུང་པ། ང་བཏུང་ཚར་ཡིན་པ། ཨོ་བཏུང་ཚར། ཆབ་ཆོས་ལ། ཏུ་ཏེ་ཀ་ལ་སེ། ཀ་ལ་སེ། ཏུ་ད། རྒྱུག་འདུག་ཨ། དེ་འདི་སྐྱིབ་ཏག་པོ་བྱེད་ཤོག་རྒྱུག་རྒྱུག་འདི་རང་རྒྱུག་དེ་ཁོ་ད་ཅིན། འདི་རྒྱུག་ར་ཡང་འདི་རྒྱུག་ར་ཐང་ཆེན་ཟེར། ངལ་གསོ་དེ་རྒྱབ་ནས་ཡང་མུ་མཐུད་འགྲོ། རྩེད་མོ་རྩེ་གི་འདུག་འཇམ་ཅིག་འདུག་འཇམ་པིན་འཇམ་པིན་ཅིག་འདུག་འཇམ་པིན་འཇམ་པིན་ཟེར་ས་བཟོས་དང་ཁོང་ཚོ། བམ་པིན་འཇམ་པིན། བན་ཇིང་འཇམ་པིན། བན་ཇིང་འཇམ་པིན། ཝའོ། དེ་ད་ཁོང་ཚོ་ཡིན་ས་དེ་ད། ད་སྟོབས་ལྡན་དང་རྒྱ་སེ་ཡིན་ས་ད་ཡི་གེ་ད་སྟོབས་ལྡན་དང་རྒྱ་སེ་ལས་ཤེས། ཟིང་གི་དེ། ཕྱི་ཐག་རྒྱ་དེ་ཤོག་ཁོ་ནི། ཨ་ཁོ་དེ་གེ་ཁོ་དང་ནས་ཏིས་ཡ་ཆི་རན་མ་མ་ཉམ། རེད་རེད། ད་ད་རེད་ཁོ། ད་རྒྱུགས་ཟིན། ད་འདི་ལ་དོམ་འདུག་དོམ། Bear, two bears. Bear, south bear ಅಲ್ಲ. ಅಲ್ಲೇ ಎರಡು. South bears. Two south bears. ಕಾಣಿಸುತ್ತೆ. སྣ་ཁུག་ཡར་དྲུད་ནས་སྣ་ཁུག་བེད་སྤྱོད་བཏང་ཡས་འདུག་ཟེར། ལྟོ་དང་གདོང་པ། སྟོབས་ལྡན་དེ་དེ་ཁྲིབ་ཏོ་ཚ་འདུག་ད་དེ་ད་ད་དེ། སྟོབས་ལྡན་དེ་ཁྲིབ་ཏོ་ཚ་འདུག་ད་དེ། དེ་ད་ཁོ་དེ་ས་བྲུས་སྐྱོ་རྐྱང་རྐྱང་རེད་ཤག་ནས་ཁོ་དེ་སྣ་ཁུག་བྲུས་ཡིན་ཟེར། སྟོབས་ལྡན་ཁྲིབ་ཏོ་རེད་ཤག་བའི་ལ་སྟོབས་ལྡན་བའི་ལ་དོམ་བའི་ལ། གཅིག་གཉིས་གསུམ། གཅིག་གཉིས་གསུམ། ལག་པ་ཁར་ཞིག་དེ་བོར། ད་དེ་ལ་སྤྱང་ཀི་ཤ་ཨ་ལེ་ཧུ་ལ་སྐད་རྒྱན་འདི་ར། ཕི་གེ་ཏུ་ཕི། ཐུང་ཀུན་ན་ཧ་ཤི་ཁ་བ་ན། སྐམ་པོ་ཤོས་ཤིག་འདུག་ཨ་ལེ། ཧི་རོ་ཨིན་ཡིན་ཟེར་ཏེ། གན་ད་ལ་རེད། ཨ་ལེ་རེད་ཤག་ཨ་ལེ་ཕོ་དེ་ཚོ་རྐུབ་ལ་རྒྱུག་བཅུག་ས་ཆི། འགྲོ་སོ། དུས་ཚོད་སྐྱེལ་དེ་ཤག་ཅན་ཀྲི་ཝུ། སྐད་མ་རྒྱག་ཨ་ལ་ཟེར་ང་ལ། ཁོ་ཚོ་གི་སྤུ་གུ་དེ་ཚོ་ལས། ཁུ་སིམ་པོ་སྒོ་རེ་ཉར་བསྡད་ཡོད་རེད། སྐད་མ་རྒྱག་ཨ་ལས་དེ། ཨ་མ་ད་ང་ཚོ་ཚ་བོ་ཞིག་ལས་ས་ཆ་ཆུ་ཡོད་ས་ཆ། ཡོད་ཞུ་ད། ཆུ་མེད་པའི་མཚན་མོ་འདི་ལ། ང་འཇིག་རྟེན་སྟོང་པ་འགྱུར་སོང་། ཆུ་མེད་པའི་མཚན་མོ་འདི་ལ། ང་ཁེར་རྐྱང་ཆུ་བས་ཟ་སོང་། ཆུ་མེད་པའི་མཚན་མོ་འདི་ལ། ང་གཅིག་པུར་གཉིད་ཐབས་མི་འདུག་ཆུ་མེད་པའི་མཚན་མོ་འདི་ལ། ང་ལུས་པོ་འཁྱག་གི་རང་སོང་། གཙང་མ་བཟོས་ད། སྟོབས་ལྡན་རྐང་པ་དེ་ལ་མ་ད་པ་ལ། གོན་ཆག་རྒྱག་གོན་ཆག་ལྟ་ཡ་དེ། Spotted deer ཅི་ལྟ་ལ། ད་རྒྱ་གར་གྱི་སའུ་ཐི་རྒྱ་གར་གྱི་ཡོད་ན་མེད་ན་ཞིག་རེད། རི་མོ་ཅི་ད། དུ་དུ་དུ་རེད་ཤག་རེད་ཤག་རྒྱ་གར་ནང་། Moist and dry deciduous forest, dry thorn forest, grasslands. དེ་དེ་ན་དེ་ཤི། དེ་ཁང་པ་རྙིང་གསུམ་ཞིག་ད། དེ་ན་གཅིག་འགྲོ་ར། རྒྱ་གར་ཁང་པ། དུ། ཤིང་ཏོག་བྱས་ཤོག་ཏོ་དེ་ཨ་ཅག་མཉམ་དུ་སྐྱོ། ཞུ་མ་ཡང་དྲན་པ་བྱེད་ར་ཨ་ཅག་ཁྲིད་ཡིན། ང་ཚོ་མཉམ་དུ་འགྲོ་ཡིན་ལ་རྐུབ་བཀྱག་ཨོ་ཡ། ཨ་མ་གི་བྱིའུ་ཡག་ས་དུ་ད། བྱིའུ་ལ་བྱིའུ། ཨ་མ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 ་ཨ་མ་མ་ཤ་ཚལ་ཤ་ཚལ། ཨ་མ་འདྲ། བྱིའུ་འདྲ་ལ་ཟ་མུ་མཐུད་ནས། བྱིའུ་མུ་མཐུད་ནས་ཕི་ར་ཡིན་ས་ད་ཕི་ར་ད་ཚུ། ཨ་ཨ་མ་མ་མ། བྱིའུ་ཆུང་ཆུང་དེ། ལུད་བཟོས་ཡིན་ཟེར། འདི་ནས་ཨརཐ་ཝོམ་འདི་གླེའུ་ད། འདི་ལུད་ཆགས་ཀྱི་ར། འདི་ལུད་འདི་kind ready for sale. བཙོང་གི་ཡོད་ཟེར་ལུད། ཡག་པོ་འདུག་ལས་སུ་མི་ཤེས། ཧེ་ན། ཧེ་ན་རེད། ཧེ་ན་རེད། པ་ས་ཧེ་ན། Very nice. སོ་ནག་པོ་ཡོད་ཟེར། ར་ཤ་འགྲོ་ད་དེ་མེད་ཀྱང་། དེ་ཤ་བོ་ཤ་བོ་ན་ཤ་བ་རྭ་ཅོ་ཡོད་རྒྱུ་དེ་ཤ། དེ་ཐག་རིང་པོ་མཐོང་དང་འོང་དེ་ཤ། འདི་ཁ་ལག་ཟས་སྒུག་སྡོད་ཟེར་ད། དེ་རྒན་གོག་རེད་དེ། དོམ་སྟོབས་ལྡན་དོམ་ག་དགའ་བོ་རེད། སྟོབས་ལྡན་དོམ་ག་དགའ་བོ་རེད། ཨ་ནི་མ་འགྲོ་ན་དེ་གླང་ཆེན་ཡོད་གླང་ཆེན། Thank you ཞུ་ཞུ། ང་ཚོ་གླང་ཆེན་མཉམ་རྒྱལ་པོ་དང་། གླང་ཆེན་ཡོད་ར། གླང་ཆེན་ཀེམ། གླང་ཆེན་ལས་སྟོབས་ལྡན་ཤོ། Oh, baby. དམངས་ཆེ་རེད་ཆེ། གླང་ཆེན་ཁ་ལག་ཡག་པོ་ཟ་གི་འདུག་ཨ། ཁ་མ་མ་རྒྱག་ད་ང་ཚོ་གླང་ཆེན་ལྟ་ག་ལེན་པ་དེ། གླང་ཆེན་པགས། གླང་ཆེན་ཨ་ཅེ་དོ་སྟོབས་ལྡན་ལ། ཁ་ལག་ཟ་གི་འདུག་ཨ། ཉམ་ཉམ་ཉམ་བྱས། ཤི་ད། གླང་ཆེན་ག་ཚོད་འདུག་གཅིག་གཉིས། གསུམ། བཞི། དཔེ་ཡག་པོ། དེ་ག་རེ་ཟ་གི་འདུག་ཉ་ཟ་དེ། ཉ་ཟ་གི་འདུག་ག་རེ་ཟ་གི་འདུག་ལོ་མ། ལོ་མ། ཡལ་ག་ལྕང་མའི་ཡལ་ག་ཁ་པར་ཕ་གིར་བཞག་ཁ་པར་ཕ་གིར། ཁོང་ཚོས་ལྕང་ལ་ཨ་མ་བུ་དེ། ལྕང་གི་ཕྱིར་དུ། ཧའི་ལ། ཚང་དོ། གླང་ཆེན་ལྟ་དེ་དོ། དེ་ཁ་ལག་ཟ་དུས་ཁོ་དེ་ཡར་མར་འགྲོ་མི་འདུག་ཨ། ས་ཆ་གཅིག་ལ་དེ་གང་ཅི་སོ་ཡག་པོ་རྒྱག་གི་འདུག་ཨ་མ་ཡ། གླང་ཆེན་དཔེ་ཡག་པོ་འདུག་པགས་པ་ཤི་ནི་ཟ་གི་འདུག་སྟོབས་ལྡན་དང་གཅིག་པ་རེད་འདུག་ད། རེད་ཤག་རེད་འདུག་ཨ། སྟོབས་ལྡན་ན་ཤི། ཁ་ལག་ཟ་དུས་དཔེ་ཡག་པོ་ཟ་གི་འདུག་ད། ཨ་མ་ཤ་མེད་ཨ་མ་ལའོ་ལ། ང་ཚོ་གླང་ཆེན་མཐོང་སོང་། གླང་ཆེན་ཡག་པོ་རྐྱང་རྐྱང་རེད་ཤག་ཁ་ལག་དཔེ་ཡག་པོ་ཟ་གི་འདུག་ཁ་ལག་དཔེ་ཡག་པོ་ཟ་གི་འདུག་སོ་ཡག་པོ་རྒྱག་གི་འདུག་ཨ་ཡི་དེ། ཁ་པར་ལྟ་གི་མི་འདུག་ཁ་ལག་ཟ་དུས། རོ། གླང་ཆེན་དེ་ཚོ་དཔེ་ཡག་པོ་འདུག I love you ལ་ད། ང་ཚོ་ཀེམ་རྒྱབ་ལ་ཨེ་ལི་ཕེན་ཊི་ཡོད་ར། གཉིས་གསུམ་བའི། ཨེ་ལི་ཕེན་ཊི་བ་ལ་ཅིག་ཡོད། གང་འདི་ཡོད། ཤོ། གང་འདི། Sit, lean over the barriers. ཡང་ནི་མ་བསྡད་ལ་བེ་རི་ཡར། འདི་ལྟ་ཡིན་པ་ད་ལྟ་གླང་ཆེན་ལ་ལྟ་སི། གོར། ཕུའི། ད་པཱ་ལགས་ལག་པ་བཀྲུ་རོགས་བྱོས། ཧུ་ཡ། ད་དེ་ཆུ་འཐུང་ཡ་དང་ང་ཚོ་ཆུ་འཐུང་དེ། ལག་པ་ཞིག་བཀྲུས། རེད། གྲང་མོ་འདུག་ཨ་མ་གིས་གཙང་མ་གནང་རྒྱུ་ཞིག་ཨ་མ། ཨ་མ། ཁ་སྐོམ་དུས་ཆུ་ཞིམ་ཤོས་རེད་ད། ཐལ་ལ་དེ་ལ་ཡིན་ན། ཨོ་སོ་སོ་སོ། ཉི་མ་ཚ་པོ་ར། ཨོ། ཀོ་ཊར་ལ་ཀོ་ཊར། དེ་ད་ད་བི་བི། དེ་ལངས་ཏེ། དེ་སྟོབས་ལྡན། Look here. ཨ་སྙིང་རྗེ། ཆུ་ནང་འཛུལ་ར་དེ། ཝའོ། ནི་ད་ལ་སྟེ། ཨ་ལེ། ཁ་ལག་ཟ་འཐུང་ཡོད་ཟེར། ཝ། ཨ་ལེ། ད་ཉལ་ས་སྟེ། ཉ་མ་ས་ལ་མེད་རྒྱུ་ཟེར་ལག་པ་འདི་མ་ཤེས་པས་ནི། ད་དེ་ལ་ལྟ་ད་ཁོ། སྣུམ་མེད་རྒྱུ་ཟེར་ད། སྣུམ་མེད་རྒྱུ་དང་མ་ས་ལ་མེད་རྒྱུ་ཟེར་གྱི་ད་ད་ཁོ། ཡིན་ཟེར། ཁོ་ཁ་ཤས་ཁ་ལག་འདི་ཡིན་ཟེར། ད་དེ་ཁ་ལག་ཞིམ་པོ་ཞིམ་པོ་ར། ཁོ་ཁ་ཤས་ཁ་ལག་ཉ་ཟེར་གྱི་ད། འོ་ཟེར་ལ་ཁོ་དགོང་དག་ཞལ་ལག་ཡིན་ཟེར། ད། སོ་ད་ད། ཉམས་མ་ཞིག་ད་ཁོ། ད་ཁ་ལག་ཟ་དུས་དེ་ཁོ་ཡར་ལངས་ནས་འགྲོ་གི་ད། ཁོ་ཡར་ལངས་འགྲོ་མ་སོང་ཨ། ཁ་ལག་ཟ་དུས་མར་བསྡད་ནས་ཟ་གི་འདུག་ཨ་ད་ད། སེམས་ཅན་རྣམས་ཞེ་པོ་སྦྱང་ཡ་འདུག་ད་ད། ཁ་ལག་ཟ་དུས་ག་འདྲ་ཡག་པོ་ཟ་གི་འདུག་གཙང་མ་གཙང་མ། འོ་ཟ་དང་པོ་ཉ། ནི་མ་ཞིག་ཁོ་འདི་སྨྱུག་མ་འདི་ཉ་ནང་བཞིན་བཙུན་མ་ཟ་གི་ཡོད་ཆུ། ཨོ་ཐོམ་འདུག་ཨོ་ཐོམ། ཨོ་ཐོམ། ཨོ་ཐོམ་ཁ་ཆུ་ན་ཕར་འགྲོ་ཚུར་འགྲོ། ཁ་ལག་ཅིག་ཡིན་སྒུག་བསྡད་ཟེར། ཨ་ལེ་ལེ། དེ་ནས་ཁ་ལག་ཟ་ཡིན་དེ་ནས་འཛུལ་ར། ཨོ། ང་ཆེན་སྒུག་བསྡད་ཟེར། དུས་ཚོད་ཡིན་ཟེར་ར་ཁ་ལག་ཟ། ལེ། ད་དེ་ལས་ཆུ་དེ། དེ་གདོང་པ་དེ་ཚོ་མ་འདྲ་རེད། ཨོ་ཐོམ། དེ། སེམས་ཅན་ལུས། Royal Heritage Squid Cage ལ་ཤོག་སེམས་ཅན་ལུས་སྙིང་རྗེ་ད་མི་ལ་དེ། རང་འདོད་ཆེན་པོ་ར། ད་ང་ཚོ་ཆུ་ཚོད་1་འགྲོ་ནས་དེ་ཟ་ས་ཞིག་སླེབས་སོང་ད། ཁ་ལག་ཟ་ས། རེད། ཇི་ར་ཁོ་ཡོད་རེད། ཨ་ལེ་ལེ། ད་དེ་ལ་ང་ཚོ་ཟ་ག་འགྲོ་ཡོད་ད། ཐར་ཏོ་ཤི་ད་ཆ་དུང་དེ་ཤི། ཨོ། ང་ལོ་དེ་ལྷོད་ལྷོད་ཤི། པ་ནི་པུ་རི་དོ། ང་ཚོ་ག་ཟ་འོ་དོ་ད་ཡིན་ད། ཞིམ་མདོག་དེ་དོ་དེ། ཀེག་ཟ་འབད། མ་ས་ལ་དོ་ས་ཆ་ཤི་དོ། ད་ང་ཚོ་དོ་ས་ཅི་ད་མངར་ཟས་ཤིག་ང་ཡིན་པ་མངར་མོ་ཞིག་ཀོ་ཧྥི། ཅའེ། ཨོ་ཐུགས་རྗེ་ཆེ། ཆུ་ཆ་ཆུ་དང་། ཚིག་ཆ་ལས་ཏེ། ད་ང་ཚོ་བེ་བི་དེ་ཟ་དེར་ད་ཀེག་ང་ཚོ་ཆ་ཞིག་དང་ལྷོད་ལྷོད་ཞིག་དེ། ཀྱིའུ་ཞུ་ཆུ་དེ་རིང་། ཀོ་ཧྥི་ཞིམ་པོ་ཞིག་མ་ས་ལ་ལ་ས། ཀྱིའུ་དུ་ར། སེམས་པ་གུ་ཡངས་པོ་རུ་ཆེ་དོ་ད། ཁུ་ད་མི་ཁྱིམ་ཁྲིམས་མི་ད། ཁུ་ཆུ་ཆུ་འདྲ་ལྟ་ན་ཡག་པོ་འདུག་ར། ལྟད་མོ་ན་མ་ཞིག་མཐོང་མ་ར། དངོས་གནས་མཐོང་ར་ཀྱིའུ་ཞུ། ཆེད་ལས་སའི་ཛི་དངོས་གནས་ག་ག་མེད་མི་ཧ་གོ་ར། གླང་ཆེན་ལ་ན་ཨོ་དེ་གམ་ལེགས་ཡོད་རེད། ད་ནི་ཇི་ར་ཧྥ་ཡོད་ར། ཇི་ར་ཧྥ་ཡོད་ར། ཇི་ར་ཧྥ་ཡོད་ར། ཀེག་ག་འོས་རེད། ཨོབ་ཤན་མི་འདུག་ནམ་རྒྱུན་ཀེག་ཏེ་བོ་མར་འདུག་ཞིམ་པོ་འདུག་བོད་དེ་འདྲ་མི་འདུག་རེད། མཚམས་མཚམས་མ་འདུག་ར། མཚམས་མཚམས་ནི། ང་འགྲོ་དེ་ཀེག་ཅེས་དྲན་ཡོང་མ་རེད། ང་འགྲོ། དོ་ས་ཟ་ཡིན་པ་མ་ས་ལ་དོ་ས། རྒྱ་གར་ལྷོ་ཕྱོགས་སྐད་གྲགས་ཆེ་ཤོས་དོ་ས། ཆོ་པ་སངས་མཉམ་སོ། དོ་ས་དེ་སྐྱིད་ཞིམ་ཤོས་ད། སྟོབས་ལྡན་གྱི་ཀེག་ཟེར་དེ་ཤ་ཅེ། ཀྲི་སི་པི་ཞིམ་དོ་ར། ཨ་ལུ་སོ་ཨ་ལུ། ཨ་ལུ། ཞིམ་པོ་སོ། ད་ང་ཚོ་ཁ་ལག་ཟ་ཟ་ཡིན་པ་ནི་སེམས་ཅན་ཏི་སི་ཏ་ཡོད་སོང་འདི་མུ་མཐུད་བྱས་ལྟ་ག་འགྲོ་ཡ། སྐྱིད་ཤུགས་ཆུང་དེ་རིང་སེམས་པ་སྐྱིད་པོ་འདུག་ད་ང་ཚོ་འགྲོ་ཡིན་ད་ཁ་ལག་ཟས་ཚར། ད་ང་ཚོ་ཇི་ར་ཧྥ་ལྟ་ག་འགྲོ་ཡིན་ད། ཇི་ར་ཧྥ་ཆུ་མོ་དེ། ལྟེམ་ཆེམ་དེ་དོ་དེ། དེ་ག་ཛ་ནི། ད་ཆུ་ཕག་འདུག་ཆུ་ཕག་ཆུ་ཕག་མ་རེད་ད། ཨ་ནི། འདི་རའི་ནོ་རེད། གཞན་ཆུ་ནང་འཛུལ་ཨ་ལེ། སེར་པོ་ཡོད་ས་ད། དམ་པ་ན། མཐོང་སོང་། མཐོང་སོང་བ་ལ། ཐུབ་བསྟན་ལགས་གཟིགས་སོང་། མཐོང་སོང་བ་ལ་ད། ག་དོ། ཞྭ་མོ་གོ། ཨོ། ཕར་འགྲོ་ཡོད་མ་ཁུ་ཆུ་གསུམ་དང་ཁྲི་འགྲོ་བ་ད། ཁོ་ཕར་འགྲོ་ཡོད་ས་ཁུ་ཆུ་གསུམ་རྒྱ་བ། ཝེ། རྒྱ་བ་བུ། ཤི་ནོ། ལ་ད་དེ་ཁྱོད་འགྲོ་འདོད་ད་ཡོད་རེད་དེ་ཡིན་ནའི་དེ་བ་བུ། ད་ཇི་རཱཕ་ད་འགྲོ་ཇི་རཱཕ། སེམས་ཅན་སྐད་རིང་པོ་དེ། སྐྱིད་པོ་བྱུང་དེ་རིང་སེམས་པ་ལྷོད་ལྷོད་བྱས། མེ་ཏོག་པད་མ་སྐྱེས་མི་འདུག་འདི་ན་སྐྱིད་འདུག་ར་འོང་ནི་ཆ། བཏབ་ན་འགྲིག་འདུག་ད་དེ་སེམས་ཅན་འདྲ་ཞིག་འདུག་ཁྲིད་དེ་འདུག་ཨ་ལས་དེ་དཀྱིལ་སྟོང་པར་ཞིག་དེ་དཀྱིལ་ལ་མཆོང་ཐུབ། ད་བྲོས་སྙིང་རྗེ་མོ་ཞིག་འདུག་ནང་། སེམས་ཅན་ཟ་ཆིག་དང་པའི་ཐན། ཞི་ན། སྦྲུལ་ལྟ་ཡིན་པ་སྦྲུལ་ལྟ་ནི་ཞི་མེད་ཀྱི་ཡིན་རེད་ཤི་སྐྱོང་མེད་ཁྱིམ་སྡེ་པ་ས་ད། ཞི་ཅག་ལ་ཡོར་ད་རྒྱག་རེད་མོ་ཞི་ན། མི་གང་དེ་དེ་ཞི་ཐོབ་ཁང་། ཞི་ན། དེ་མ་ཅིག་ལེན་ད་ཚ་ཤི། ཞི་ན། གཟུགས་པོ་གཅིག་བྱིངས་བསྡད་པ་སང་སྦྲུལ་ཞི་ན་ཚོ། སྦྲུལ་དེ་ར་དེ་ཤ་བ་དེ་ལ་ལྟ་ཟ་ཧོ་བསམ་བསྡད་དེ་ཟ། ཉི་མ་གཅིག་ནང་དེ་ཤ་བ་དེ་ཟ་ཡིན། སྦྲུལ་གྱི་ཤ་བ་འཇུ་དང་རེད་པེ་པེ། པེ་པེ་དེ་འདྲ་ཟ་གི་ཡོད་དེ་པའི་ཐན་གྱི་གང་ལས་འདུག་དབུགས་བཏང་ཡོད་ཟེར་པ་སང་། དེ་དང་དེ་ཅིག་དེ་གས་མེད། ད་ང་ཚོ་ཆུ་སྲིན་ལྟ་ག་འགྲོ་ཡིན་ད་འདི་ནང་ལོགས་ལ། ཨ་ནི་རྫོགས་བས་སོ་བྱས་སོ། དེ་རིང་གོམ་པ་མང་པོ་བཞག་རྒྱུ་གཟུགས་པོ་ཡག་པོ་བྱས་སེམས་པ་སྐྱིད་པོ་བཞག་བྱས་སོ། དུས་ཚོད་དེ་ཡག་པོ་ཞེ་པོ་ཅིག་བྱུང་སོ། ད་འགྲོ་ང་ཚོ། ད་ང་ཚོ་ཆུ་སྲིན་ལྟ་ག་འགྲོ་ཡིན་ད། ཆུ་སྲིན། ཆུ་སྲིན་ལྟ་ག་འགྲོ། མི་གི་ཆུ་སྲིན་སྐད་དང་ཞེས་ཞིམ་དེ། ཤིང་སྡོང་ལྕང་མ་དང་། འདྲ་བོ་འདྲ། ཆེ་འདྲེ་རོ་ཞིམ་དེ་ཞིམ་ང་ཚོ་འགྲམ་དེ་ཁ་ནོ་ཞིག་འདུག་མ་མ་གོ་འདུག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 ་མ། ད་ཆུ་སྲིན་ཟེར་རོ་ན་ཁྱེད་རང་ཚོ། མ་གི། མྱིག་ཞུ་ཁུ་དེ་ཞིག་དེ། ཨ་མ་ཝེ་ཞེས་ཞིག་སྣ་བོ་འདི་སྣ་བོ་ཆུང་ཆུང་ཞིག་ཤ་ཚ་བོ་ཞིག་འདུག་ར། ཚ་བོ་ད་འདི། ཆུ་སྲིན་དེ་འོ་སུ་སྦྲུལ་ལྟར་ར་མང་གཟུགས་པོ་ཅིག་བྱས་སོ། ད་ང་ཚོ་ནས་ཨ་བྲོས། ཨོ་ཀེ། འདི་ལ་ཕིར་ས་ཡོད་མ་རེད་ཕྱི་ལོགས་ལ། ཨོ་སྙིང་རྗེ། ད། ཨོ་སྙིང་རྗེ་མོ་འདུག་སྐྱིད་པོ་ཞེ་པོ་བྱུང་ཚེ་རིང་། སེམས་ཅན་ཁོ་རེ་བེད་གོ་ཁོ་འདི། ཁྱེད་རང་ཚོ་ཨ་ཝ་འདྲ་ཡོད་ན་དེ་ཁྲིད་ན་ནི་ཡག་པོ་ཡོད་ས་རེད། ཚང་མ་མཐོང་གི་ར། གཞན་པ་སྤུ་གུ་ཚོ་དེབ་དང་ལྟད་མོའི་ནང་མ་ཞིག་མཐོང་གི་མ་རེད་པ། ཨ་ནི་སེམས་ཅན་དངོས་གནས་མཐོང་ཡ་དཀའ་ལས་ཁག་པོ་ཞིག་རེད་པ། མ་སོ་ཟུར་དཔེ་ཡག་པོ་མཐོང་ནི་ཁོ་ར་སྤུ་གུ་དམིགས་བསལ་མི་རྒན་པ་ལས་ཡག་པོ་འདུག་ཚེར་མ་རུ་ཞིག་གིས། དེ་པ་སངས་གནས་ལྟད་མོ་ཆེན་པོ་ཞིག་འདུག་བྱ་དེ་ཚོ་ཁྱིམ་ཐོག་བསྡད་བྱུང་ནོར་ད། སྐྱིད་ཤོས་ཁོང་ཚོ་ཚང་ཡིན་ཟེར་ད། ཕེ་རེ་ཡོད་མ་རེད་ཁ་ཡིན། ཨ་ལེ་ཨ་ལེ། གུ་ཡངས་པོ་རུ་ཞིག་འདུག་ཡ། ཞིམ་པ་འདི་ལྟ་ཅི་བྱེད། ཝའོ། འདི་ཚ་བོ་དཔེ་རྒྱག་སྟ། ཨོ། ཟ་ཡིན་ཟེར་རོ། ཀེ། ཚོན་ཁྲ་སྙིང་རྗེ་ལ་རྐུབ་དེ་ལྟ་ད། ཟིང་རྒྱ། པིང་། ཚོན་ཁྲ་སྙིང་རྗེ་ལ་ར་ནག་པོ་དང་དཀར་པོ། ཚང་བཟོ་ཡིན་སྟ། ཡིན་ད། བེ་བི་ལེས། བེ་བི་ཡིན་ད་ཤོ། ཝའོ། ཨ་མ། ང་ཚོ་རུས་སྦལ་ལྟ་ག་འགྲོ་ཞིག་རུས་སྦལ། རུས་སྦལ་ལྟ་ག་འགྲོ་ད། ཐུབ་བསྟན་ཁ་ཏོ། རུས་སྦལ་མཛུབ་མ་རྒྱུ་མ་གཟུགས་པོ་སོགས་ཀྱི་ཤེས་ཤེས་དུ་ས་ཆི། མ་མ་ཝེ། ཕར་མ་འགྲོ། ཕར་ལམ་ཁ་ཡོད་མ་རེད། ཚུར་ཤོག་ཨ་མ་ཝེ་རུས་སྦལ། ཆག་པོ་སྐོར་འདུག་ད་དེ་ན། རུས་སྦལ་དེ་ཤ་མེད་རུ་འདུག་གོ། ང་ཚོ་གཅིག་པ་ཤ། ད། ཚལ་ཤ་ཞིག་ཕིག་ཕ་ཇོ་རུས་སྦལ་དེ་ལ་ཤ་བཞག་དོ། དེ་ལ་ཚལ་ཤ་ཞིག་ཕིག་ཚལ། རུས་སྦལ་མ། ཚེ་ཡིན་གྱི་སྟོབས་ལྡན་ལགས་ལ། སྟོབས་ལྡན་ལགས་བཀྲ་ཤིས་བདེ་ལེགས་ལ། ཧའི་རུས་སྦལ་ལ། རུས་སྦལ་ལ། ཧའི་ལ། ཨ་ཁུ་རུས་སྦལ། ཨ་མ་ས་ཡིན་པས་ལ། ད་དེ་གོམ་པ་དེ་རུས་སྦལ་ནང་བཞིན་རྒྱག་འོར་ད་དེ་ག་ལེ་ག་ལེ། ཨོ་དེ་བྱིང་པ་ནར་སྟ། ཁྲོ་ར། ཨ་མ་མང་ལ་དོ་གེ་དོ་ཨ་མ། མང་པོ་ཞུ་འདུག་ད་ང་ཚོ་ཇི་རཱཕ་ལྟ་བ་འགྲོ་ད། ཝ་རྩྭ་ས་དེ་ཤི་ཚོ་ཡོད་ཚོ་དེ་ཤི། ཤིང་སྡོང་སྒང་ལ་རྩྭ་བཏགས་ལ། ཨ་ལེ། ཨ་མ་གི། ཁྱོད་དེ་འདྲའི་གསུམ་ཡོད་ས་རེད་ད། ད་ང་ཚོ་རྐུབ་སྟོད་ར་བ་སང་དེ་ཐ་མ་ར། ད་ཐ་མར་ཤ་སེམས་ཅན། ཇི་རཱཕ་དེ། ད་དེ་ང་ཚོ་ད། 7, 8. 8། 116. ད་པཱ་ལགས་ཅི་ད་ད། ཚོ་ཤོ་མི་ལྟ་བ་རེད་ཐུབ་སྟེ། ཨ་ཅག་ད་ཨ་ཅག་ད་ང་ཧོང་ཀོང་ཁོང་ཡ། ཧོང་ཀོང་དེ་ཕ་པི་ལ། ང་ང་དེ། ཨ་ལེ། ད་པ་ས་ད་ད། ང་ད་ང་ཐོ་ཚེ་ཆེ། སི་ལམ། ག་ཚོད་དུ། བདུན་ཙམ། དྲུག་ཡིན་གྱི། ཡག་པོ་བྱེད་ལ། ལྔ་དང་དྲུག་ཨོ་དྲུག་རེད། ལྔ་དང་དྲུག་ལྔ་དང་དྲུག་བདུན། ཡའོ། ཁོང་ཚོ་ཧྥི་རི་ཤ་ཡོད་ཟེར། ཨོ། ཁ་ལག་ཟ་དེ་ཤ། ཕན་ཉིན་ཆུང་ཤ། ངས་པར་ལྟ་ཡ་ཐེངས་དང་ཐེངས་དང་པོ་ན་ཞིག་རྐུབ་སྟོད་དེར་ཤ་ཇི་རཱཕ་ལྟ་ཞིག་བྱིང་པ་རིང་པོ་དེ་སེམས་ཅན། འོན་ཀྱང་ཤ་ནི་དེ་རིང་སྐྱིད་པོ་ཞེ་དྲག་བྱུང་སོང་། ནི་པ་སངས་ལགས་དང་ཐོས་བསམ་ལགས་ནང་མི་ཐུགས་རྗེ་གནང་བྱས། ནི་ཁྱེད་རང་ཚོས་གཟིགས་མོ་གཟིགས་པ་ཐུགས་རྗེ་གནང་། དེ་རིང་ལེ་ཚན་དེ་མཇུག་ཏུ་ཡོང་། མཇུག་མའི་ལེ་ཚན་ནང་ཡང་བསྐྱར་མཇལ། བཱའི་བཱའི། ནི་ཁྱེད་རང་ཚོ་ཨ་བ་ཡོད་ན་ནི་དེ་པར་ཁྲིད་གནང་དང་ཡག་པོ་ཞིག་འདུག་དེ་ང་ཚོ། གསུམ་དང་བརྒྱད། གསུམ་དང་བརྒྱད། གསུམ་ཚེག་བརྒྱད་ཡིན་སོ། ཚེག་བརྒྱད། བཱའི་བཱའི། སྐྱིད་པོ་ཞེ་དྲག་བྱུང་སོང་ཞུ་གོ། ད་གཅིག་གསུངས་དང་བསམ་ཚུལ་གསུངས་དང་། ག་འདྲ་བྱུང་སོང་ཐོས་བསམ་ལགས། དེ་རིང་ག་འདྲ་བྱུང་སོང་། ཨོ་ད་དེ་རིང་དཔེ་སྐྱིད་པོ་བྱུང་ནི། རྒྱུན་རིང་པོ་ཟིག་ཅིག་ལ་སླེབས་ཡིན་པ། དཔེ་སྐྱིད་པོ་བྱུང་སོང་། ཨ་ནི་དེ་རིང་ཏོག་ཙམ་ལྷོད་ལྷོད་བྱས་ནས་འགྲོ་ཡིན་པ། ཨ་ནི་སྐྱིད་པོ་དང་ཉིན་གུང་ཁ་ལག་དེ་ཟ་ཏག་ཏག་ལས་ར་ཏག་ཏག་རེད། ཨ་ནི་དམིགས་བསལ་གྱི་སྟོབས་ལྡན་དཔེ་སྐྱིད་པོ་བྱུང་སོང་དེ་རིང་། ང་ཚོ་མཉམ་དུ་འདྲ་འདྲ་གོམ་པ་བརྒྱབ་ནས་འགྲོ་སོང་། ངས་ཞེ་དྲག་ཏོག་ཙམ་མ་གཏོགས་འཁྱེར་དགོས་བྱུང་མ་སོང་། ཨོ་ཡ། སྟོབས་ལྡན་ལགས། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཏོག་ཙམ་བྱུང་སོང་། སྐྱིད་པོ་བྱུང་སོང་། ཁ་ལག་ག་ཚོད། ག་ལེ་ཁ་ཟེར། ཁ་སོང་། ཨ་ལེ། སྐྱིད་པོ་བྱུང་སོང་། བྱུང་སོང་། ཨ་ནི་བའི་ལ་ཚང་མ་ལ་བའི་ལ། ག་རེ་ག་རེ་དོ། ག་རེ་ག་རེ་དོ། ཇི་རཱཕ། ཇི་རཱཕ། ཨ་ནི་གཞན་པ། གླང་། གླང་ཆེན། ཨ་ནི། སྤྲེའུ། ཀྲོ་ཀོ་ཌའིལ། སྟོབས་ལྡན་འདུག་ནང་ལ། སྟོབས་ལྡན་མི་འདུག་སྟོབས་ལྡན་ག་པར་འདུག་སྦྲུལ་འདུག་སྦྲུལ། ཐག་པ་རིང་པོ་འདུག་ཐག་པ་རིང་པོ། ཐག་པ་རིང་པོ་མཐོང་སོང་། སྟོབས་ལྡན་དང་རྒྱལ་སྲས་ཕ་གི་འདུག་ཝའོ། དེ་སྙིང་རྗེ་མོ་མཐོང་འདུག་གས། དེ་པར་ཡག་པོ་ཐེབས་སོང་། ད་ངས་རྒྱག་སོ་ལོ་ཀྲེཤ་ཨའུ་ཨ་ལེ། ཨེ་མེ། སྒོར་མོ་10་ལེན་བཞག་པ་སངས་ལ། སྦོ་ཅོ་ར་ཕར་བྱས་ན་སྒོར་མོ་10་འདུག་ད། དེ་ཅི་ཡ་བྱས་ཏེ་སྒོར་མོ་10་བཞག་ར། སྒོར་མོ་10་རག་སོང་། སྒོར་མོ་10་རག་སོང་། ཝའོ། ཏག་ཏག་ཨ་ཛུ་ཕྱི་ལོགས་ལ་མའི་སོར་ཛུ། ད་ཅུ་ཏི་ཏི། ཚ་ལུམ་ཚོ་ཉོ། ཚ་ལུམ་ཉོ་ཡིན་པས་པ་སངས། ཨོ་རེན་ཇི་ཟེར།